བཀྲ་ཤིས་བདེ་ལེགས། To everyone, welcome back. Learning supplications to Guru Rinpoche. Today we are going to learn བསམ་པ་ལྷུན་གྲུབ, spontaneous fulfillment of wishes, and we are in part one today. And let's start. ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། སྣང་བ་མཐའ་ཡས་ཐུགས་རྗེ་བྱིན་རླབས་གཡོ། སྤྲུལ་སྐུ་པདྨ་འབྱུང་གནས་བྱིན་རླབས་ཏེ། འཛམ་བུའི་གླིང་དུ་འགྲོ་བའི་དོན་ལ་བྱོན། ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། སྣང་བ་མཐའ་ཡས་ཐུགས་རྗེ་བྱིན་རླབས་གཡོ། སྤྲུལ་སྐུ་པདྨ་འབྱུང་གནས་བྱིན་རླབས་ཏེ། འཛམ་བུའི་གླིང་དུ་འགྲོ་བའི་དོན་ལ་བྱོན། འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་མན་ཆད་ནས། ཆོས་རྒྱལ་གདུང་རྒྱུད་མཐའ་ལ་མ་སྟོངས་བར། འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་མན་ཆད་ནས། ཆོས་རྒྱལ་གདུང་རྒྱུད་མཐའ་ལ་མ་སྟོངས་བར། ཨ་འགྲེང་བུ་ཨེ། མ། ཧ་ན་རོ་ཧོ། ཨེ་མ་ཧོ། ན་ཞབས་ཀྱུ་ནུ་པ་ནུབ། ཕ་ཡ་བཏགས་ཕྱ་ན་རོ་ཕྱོ། ག་ས་ཕྱོགས། ནུབ་ཕྱོགས། བའོ་ད་འགྲེང་བུ་བདེ་བ། བདེ་བ། ཅ་ན་ཅན། ག་ཡ་བཏགས་གྱ་གི་གུ་གྱི། ཅན་གྱི། ཞ་གི་གུ་ཞི་ང་ཞིང་། ཁ་མ་ས་ཁམས། ས་ཞབས་ཀྱུ་སུ། ཞིང་ཁམས་སུ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། ས་ན་བཏགས་སྣ་ང་སྣང་བ། སྣང་བ། མའོ་ཐ་འ་མཐའ། ཡ་ས་ཡས། མཐའ་ཡས། ཐ་ཞབས་ཀྱུ་ཐུ། ག་ས་ཐུགས། ར་ཇ་བཏགས་རྗ་འགྲེང་བུ་རྗེ། འ་གི་གུ་ཡི། རྗེ་ཡི། ཐུགས་རྗེ་ཡི། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། ར་ལ་བཏགས་རླ་བ་ས་བརླབས། གའོ། ཡ་ན་རོ་ཡོ་ས་གཡོས། བྱིན་རླབས་གཡོས། སྣང་བ་མཐའ་ཡས་ཐུགས་རྗེ་བྱིན་རླབས་གཡོས། ས་པ་བཏགས་སྤ་ར་བཏགས་སྤྲ་ཞབས་ཀྱུ་སྤྲུ་ལ་སྤྲུལ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། སྤྲུལ་སྐུ། པ་བཏགས་པདྨ། པདྨ། འའོ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། གའོ། ན་ས་གནས། འབྱུང་གནས། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། བའོ། ར་ལ་བཏགས་རླ་བ་ས་བརླབས། ཏ་འགྲེང་བུ་སྟེ། བྱིན་རླབས་ཏེ། སྤྲུལ་སྐུ་པདྨ་འབྱུང་གནས་བྱིན་རླབས་ཏེ། འའོ། ཛ་མ་ཛམ། བ་ཞབས་ཀྱུ་བུ། འ་གི་གུ་ཡི་བུས། འཛམ་བུས། ག་ལ་བཏགས་གླ་གི་གུ་གླི་ང་གླིང་། ད་ཞབས་ཀྱུ་དུ། གླིང་དུ། འའོ། ག་ར་བཏགས་གྲ་ན་རོ་གྲོ། བ། འ་གི་གུ་ཡི་བས། འགྲོ་བས། ད་ན་རོ་དོ་ན་དོན། ལ། བ་ཡ་བཏགས་བྱ་ན་རོ་བྱོ་ན་བྱོན། དོན་ལ་བྱོན། འའོ། ག་ར་བཏགས་གྲ་ན་རོ་གྲོ། ད་ན་རོ་དོ་ན་དོན། འགྲོ་དོན། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། ཆ་ད་ཆད། རྒྱུན་ཆད། མ་འགྲེང་བུ་མེ་ད་མེད། པ། འ་གི་གུ་ཡི་པས། མེད་པས། ཐ་ཞབས་ཀྱུ་ཐུ་ག་ས་ཐུགས། ར་ཇ་བཏགས་རྗ་འགྲེང་བུ་རྗེ། ཅ་ན་ཅན། ཐུགས་རྗེ་ཅན། འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། འ་ན་རོ་འོ། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ཨོ་རྒྱན། པ་ད་པད་མ་པདྨ། འའོ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། གའོ། ན་ས་གནས་ལ། འབྱུང་གནས་ལ། གའོ། ས་ན་རོ་སོ་ལ་གསོལ། བ། འའོ། ད་འགྲེང་བུ་དེ་བ་ས་འདེབས། གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བའོ། ས་མ་བསམ། པ། བསམ་པ། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ན་ལྷུན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ལྷུན་གྱིས། འའོ། ག་ར་བཏགས་གྲ་ཞབས་ཀྱུ་གྲུ་པ་གྲུབ། པ་ར་པར། གྲུབ་པར། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ར་ལ་བཏགས་རླ་ན་རོ་རློ་བ་ས་རློབས། བྱིན་གྱིས་རློབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། པ་ན་རོ་པོ། རྒྱལ་པོ། ཁ་ར་བཏགས་ཁྲ་གི་གུ་ཁྲི། ས་ར་བཏགས་སྲ་ན་རོ་སྲོ་ང་སྲོང་། ཁྲི་སྲོང་། ལ་ད་བཏགས་ལྡ་འགྲེང་བུ་ལྡེ། འ་ཞབས་ཀྱུ་འུ། ལྡེའུ། བའོ། ཙ་ན་བཙན། ལྡེའུ་བཙན། མ་ན་མན། ཆ་ད་ཆད། ན་ས་ནས། མན་ཆད་ནས། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་མན་ཆད་ནས། ཆ་ན་རོ་ཆོ་ས་ཆོས། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ཆོས་རྒྱལ། གའོ། ད་ཞབས་ཀྱུ་དུ་ང་གདུང་། བའོ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། གདུང་རྒྱུད། མའོ། ཐ་འ་མཐའ། ལ་མཐའ་ལ། མ། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་། བ་ར་བར། མ་སྟོངས་བར། ཆོས་རྒྱལ་གདུང་རྒྱུད་མཐའ་ལ་མ་སྟོངས་བར། འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་མན་ཆད་ནས། ཆོས་རྒྱལ་གདུང་རྒྱུད་མཐའ་ལ་མ་སྟོངས་བར།